གལ་ཆེ་ཤོས་ཅིག་ང་དེ་དྲན་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དྲན་པ་དེ་ཆེད་དུ་འཕགས་པའི་དྲན་པ་དམིགས་བསལ་གྱི་དྲན་པ་ག་རེ་ལབ་ན། ཕ་མ་གི་བརྒྱུད་ནས་བོད་ཀྱི་དྲན་པ་ཅིག་ཡོད་ར། ད་ཕ་མ་རང་གི་ང་ཕ་ཡུལ་གྱི་འབྲོག་པ་ལུང་པ་ཅིག་དང་ཕ་ཡུལ་གྱི་ས་ཅིག་ཡོད་ར། དེ་ལ་ང་དཔེ་ཞེན་ཁོག་ཅིག་ཡོད་ད། དེ་བྱས་ནས་ད་ཕ་མ་ལོ་ཆེན་པོ་ཆགས་འགྲོ་འདུག་ག་ལ། ད་དེ་དྲན་པ་དེ་ག་ལེ་ག་ལེ་ཡལ་འགྲོ་གི་རེད་ད། ད་དེ་དྲན་པ་དེ་མུ་མཐུད་ནས་ཉར་ཚགས་བྱེད་མཁན་ང་ར་བ། ད་དེ་བྱས་ནས་ང་ལ་འོང་དུས་ད་ཆོས་ཀྱི་བརྒྱུད་ནས་ང་གལ་ཆེ་ཡ་གལ་ཡོད་མ་རེད་ད། ཆོས་ཀྱི་བདེན་པ་ཁག་ཁག་ཅིག་ཡོད་ར་བ། ང་ཕ་མ་གི་ཕ་ཡུལ་གྱི་དྲན་པ་གི་བདེན་པ་ཅིག་ཡོད་ར། ཨ་ནི་དེ་གི་ཁྲོད་ནས་ཨ་ནི་དྲན་པ་དང་ཨ་ནི་གཉའ་གནོན་འོག་གི་མི་རིགས་ཀྱི་འབྲེལ་བ་དང་དེ་འདྲའི་གི་བདེན་པ་ཅིག་ང་རང་ལམ་ཁ་ལ་ན་རེད། ད་དེ་ང་སྒྱུ་རྩལ་གྱི་ཁ་ལམ་ཁ་དེ་ནི་འཚོལ་ཡ་ཐབས་ཤེས་བྱེད་དུ་ཡོད་རེད་ད། དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་འགན་འཁྲི་དེ་འདྲའི་ད་དམིགས་བསལ་རང་ཞེ་དྲག་ཡོད་མ་རེད་བསམ། ད་ང་ཚོ་བོད་པ་ཅིག་ཡིན་ཁོང་གསུངས་པ་ནང་བཞིན་རེད། དངོས་གནས་ང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ད་བོད་ཀྱི་ཆབ་སྲིད་དང་བདེ་སྡུག་དང་ཅིག་རིག་གཞུང་ཁྱབ་སྤེལ་བྱས་དེ་ཚོ་དཔེ་འགན་འཁྲི་ཡོད་རེད། ད་ངས་ཁ་སང་ཅིག་བཤད་པ་ཡིན་ར། དཔེར་ན་ང་ཚོ་གཞས་པ་ཅིག་དེ་འདྲའི་གི་སྡིངས་ཆ་ཆེན་པོ་སྒང་སླེབས་པ་ཡིན་ན་སོ་སོ་གི་དབྱིན་ཇིའི་གཞས་དང་ད་དེ་ལས་གཞན་པ་ཅིག་བཏང་གི་ཡོད་པ་ཡིན་ན་དེའི་ནང་དོན་དེ་ང་ཚོ་མི་རིགས་དང་འབྲེལ་བ་ཡོད་པ་ཅིག་སྐད་ཡིག་དང་ཡོད་རེད་བ། སློབ་དཔོན་ཐོན་མི་སམ་བྷོ་ཊ་ལ་སོགས་ངོ་སྤྲོད་བྱེད་ཡ་དང་ཅིག་ཡོད་ར། བོ་ད་ལྷ་དང་དེ་འདྲའི་སྒང་ནས་ཕར་བཏང་ཐུབ་ན་དེ་ཡང་ཅིག་ཆ་ཤས་ཆེན་པོ་རེད་བསམ་གི་འདུག་ད་འདི་གི་བག་ཆགས་ཅིག་ག་རེ་བྱུང་ཟེར་ན། ང་ཚོ་རྒྱ་གར་ཀར་ན་ཊ་ཀ་ཤིང་ནགས་གཡས་གཡོན་ལ་བསྡད་བསྡད་མཁན་གཞིས་ཆགས་ཀྱི་སྤུ་གུ་གཅིག་ལ་བོད་རྩ་བ་ཉིད་ནས་མཐོང་མ་མྱོང་བའི་གཅིག་ལ། བོད་ལབ་ན། ཨ་ནི། གཡག་རྫི་ལུག་རྫི་ཡོད་པ། རྒྱ་མི་སླེབས་པ། རྒྱ་མི་ཟེར་མཁན་གྱི་རྣམ་པ་འདི་འདྲས་ཡོད་རེད་ལབ་ཡ་ཅིག་གི་མཐོང་བ་བཟོས་འདུག་བ། འདིའི་བག་ཆགས་འདི་གིས་ང་ཚོ་བོད་པ་ཡིན་ཟེར་ཅིག་ངོ་ཤེས་ཡ་ཅིག་ང་ཚོ་ལ་བོད་པའི་འཐབ་རྩོད་ཡོད་རེད་ཟེར་ཅིག་ངོ་ཤེས་ཡ། འདི་སྒྱུ་རྩལ་གྱི་ཐོག་ནས་ཨ་ནི། མཐོང་མ་མྱོང་བ་ཅིག་མཐོང་ཐུབ་ཡས་ཀྱི་ནུས་པ་བཟོ་ཐུབ་ཡས་ཅིག་དང་། ཨ་ནི་རྒྱ་མིས་བོད་བཙན་འཛུལ་བྱས་པའི་གི་མྱོང་ཚོར་འདི་བྱུང་མེད་པ་ཡིན་ནའི་ཡང་དྲན་ཤེས་ཀྱི་ཐོག་ནས་འདི་འདྲའི་གི་སྒྲུང་ཅིག་ང་ཚོ་ལ་ཡ་སླེབས་ནས་བག་ཆགས་ཀྱིས་ང་ཚོ་བོད་པ་ཆགས་ཡ་ཅིག་དང་བོད་དང་བོད་མི་རིགས་ལ་ཞེན་ཁོག་སླེབས་ཡ་ཅིག་ཁོ་རང་བཞིན་གྱི་གཏམ་རྒྱུད་ཀྱི་སྒྱུ་རྩལ་གྱི་ཐོག་ནས་ནུས་པ་བྱུང་འདུག་ག།